ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡ་ང་ཚོ་ཡ་རི་བོ་བྱ་རྐང་ལ་གནས་སྐོར་འགྲོ་གི་ཡོད། ད་རི་བོ་བྱ་རྐང་གི་མདུན་ན་སླེབས་ཡོད། ད་དེ་ནི་ཡར་འགྲོ་དགོས་རེད། ད་རི་འཛེག་དགོས་རེད་ད། ད་ཡ་གི་རི་རྩེ་ཅིག་འདུག་ཨོ་ད་དེ་རི་བོ་བྱ་རྐང་གི་རྩེ་དེ་རེད། ད་དེ་བར་དུ་འགྲོ་དགོས་རེད་ཟེར་གི་འདུག་ད་གང་གི་ཕེབས་ཡིན་ཆེ་བོ། གནས་སྐོར་ཡིན་ཆེ་བས། ཨོ་ག་ཨོ་ག་ཨོ། ཐེམ་པ་འཛེག་གི་འདུག་གས། ཨ་ཅག་གི། ཐེམ་པ་འཛེག་གི་འདུག་གོ། ང་ཚོ་འཛེག་མ་མྱོང་། ད་སྐུ་ང་ཐེ་ན་ཏེ། ཨོ་ག་ཨོ། དེ་ཀྲུ་ཁ་མི་ཉན་ཏེ། ཨ་མ་ཏེ། ཛ་ལ་དང་ཁྱེར་བ་མི་ཉན་ཏེ། ད་རི་བོ་བྱ་རྐང་དེ་རྒྱ་གར་རྡོ་རྗེ་གདན་ནས་ཚུར་བྱས་པ་ཡིན་ན་ཕལ་ཆེར་ཀི་ལོ་མི་ཊར་ལྔ་བཅུ་ང་གྲངས་ཅིག་འདུག་ད་མོ་ཊ་ཆུ་ཚོད་2་ཡས་མས་ཅིག་ཐོགས་འདུག་ལ། དེ་ང་ཚོ་མོ་ཊ་གཅིག་ལ་མི་དྲུག་ཡོད། དེ་སྒོར་མོ་3000་ཙམ་ཞིག་སྤྲད་ཡིན། མི་རེ་རེ་སྒོར་མོ་500་500་དེ་འདྲ་འབབ་ཀྱི་འདུག་དེ་ནས་ཡང་མཚམས་མཚམས་མོ་ཊ་དེ་འདྲའི་སོ་སོ་སྒེར་པ་འབྲེལ་བ་ཡོད་ན་དེ་ལ་གོང་ཁེ་ཙམ་དེ་འདྲ་ཡང་རག་གི་འདུག་འདི་ལ་སྤྱང་པོ་གི་ལ་དེ་ལ་མ་ཐོན་འགྲོ་དེ། ད་རི་དེ་མཐོ་ཚད་ལ་མི་ཊར་200་དེ་འདྲའི་ཅིག་ཡོད་གསུངས་ཤག་གལ་སྲིད་མི་ཊར་200་ཡོད་པ་ཡིན་ན་ད་ཕིཊ་ཕལ་ཆེར་600་ཡས་མས་ཅིག་ཡོད་རེད་པ། འོ་དེ་འདྲའི་ཅིག་རེད། ད་མ་གི་རིའི་རྩ་བ་ནས་ཡར་རྩེ་མོ་བར་དུ་ཐེམ་པ་དེ་འདྲ་བཙུགས་འདུག་སྐས་འཛེག་རྡོ་སྐས་བཙུགས་འདུག་རྡོ་སྐས་བཟོས་འདུག་ད་རྡོ་སྐས་དེ་ལ་ད་དེ་ཁོང་ཚོས་ངོ་སྤྲོད་ལྟར་དུ་བྱས་པས་ན། རྡོ་སྐས་1600་དེ་འདྲས་ཅིག་ཡོད་ཟེར་གི་འདུག་སྐས་འཛེག་1600་ཡས་མས་ཅིག་དེ་འདྲས་ཅིག་ཡོད་པའི་སྐད་ཆ་འདུག་ད་གནས་སྐོར་རྒྱག་ཧོ་རྒྱག་བཟོ། ཨོ་ཀ། ཡིན་ལེ་ད་ཤ། འབིག་གཏོང་ཤ་ནི་འབར་ཁུ་གང་། གནས་སྐོར་ཡིན་ད། ཨོ། ལགས་སོ། ཇག་པ་ཡིན་ཟེར་བ། མི་ཉུང་ཉུང་ཡིན་ན་ད་ང་ཚོ་ཇག་པ་རེད། ལྷ་རྒྱལ་ལོ་ལྷ་རྒྱལ། གཡས་ཀྱི་ཕོ་ལྷ་སོགས་གཡོན་གྱི་མོ་ལྷ་སོགས། སྤྱི་གཙུག་གི་དགྲ་ལྷ་དཀར་པོ་དེ་སོགས། ལྷ་གསོལ་ལོ་ལྷ་གསོལ་ལོ་ལྷ་གསོལ་ལོ། ཀི་ཀི་སོ་སོ་ལྷ་རྒྱལ་ལོ། བྷུ་ཊན། མོན་རྟ་དབང་ཚང་མ་སླེབས་ཏེ། གུར་ཅེ་ནས་ཡིན། ཤོང་གི་ག་ཤོང་གི་ག་ཨོ། ད་ང་ནས་ཡི་གེ་བྲག་གཉིས་ཀྱི་བར་ག་ཅི་ཡིན་ཟེར་གྱི་ཨོ་ཧོ། ད་དོག་པོ་འདུག་ཨེ། ད་ཅོག་སོ་བྲག་སྡིག་པ་ཆེན་པོ་ནས་སུ་ལ་སུ་ཆེན་པོ་ན་སེ་བྲག་རེད། ད་ཅ་ཡ་ལ་ཡོད་མི་ནག་པོ་མི་གཏོང་འདུག་བ། ཨོ། གནས་བདག་ཁྱེད། हाँ। महाकश्यप का पहुंच गए। हाँ, महाकश्यप का। ཨོ་ཧོ་ཧོ་ཧོ། ད་དེ་ཚོ། हाँ, तो सब ऐसे खत्म हो गया, खत्म। ད་དེ་སྐོར་ལ་ཐེབས་ནས་དེ་ད་འོ་ཟེར་ཏེ། ལ། ད་སྡིག་པ་གོ་ད་དེ་ནས་ཤ་པོ། ཀྲབ་ཀྲ། ཤུ་གུ་ཙོ་སི་མ་མེད་ཟེར། རི་བོ་བྱ་རྐང་ཟེར་དེ་ད་གནས་དཔེ་མི་སྲིད་བྱིན་རླབས་ཆེན་པོ་ཞེ་དྲག་ཅིག་རེད། ད་འདི་བྱིན་རླབས་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་པས་ཟེར་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ད་སློབ་མ་ཉན་ཐོས་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་སྦྱངས་པའི་ཡོན་ཏན་12ལ་གནས་པ་ད་འཕགས་པ་འོད་སྲུང་ཆེན་པོ་སྐུ་མྱ་ངན་ལས་འདས་ས་འདི་རེད་ཟེར། ད་རི་བོ་བྱ་རྐང་ཟེར་འདི་རེད་ཟེར་དེ་འདྲས་གསུང་གི་འདུག་དེ་ནས་འོད་སྲུང་ཆེན་པོ་ཁོང་རང་གི་ད་སྐུ་གདུང་དེ་ཡང་ད་ལྟ་འདི་བྲག་དེ་ནང་ལ་ཡོད་རེད་ཟེར། རེད་པ། མ་འོངས་པ་ལ་རྒྱལ་ཚབ་བྱམས་པ་མགོན་པོའི་བསྟན་པ་མ་མཛད་ཀྱི་བར་དུ་ཁོང་རང་གི་སྐུ་གདུང་དེ་ད་མི་རུལ་ཡ་ལ་སོགས་པ་དང་འཕྲོ་བརླག་མི་འགྲོ་ཡ་བྱིན་གྱིས་བརླབས་བྱས་ནས་ད་འདི་བྲག་དེ་ནང་ལ་ཡོད་རེད་ཟེར། ད་དེ་ག་ནང་བཞིན་གྱི་ང་རང་ཚོའི་གི་ད་འཕགས་པ་ཐོགས་མེད་ཟེར་ཡོད་རེད་བ། དེ་ནས་སློབ་དཔོན་ཐོགས་མེད་འདྲ་བོ་ཡིན་ན་ད་འདི་རུ་ལོ་12ཀྱི་བར་དུ་དེ་རྒྱལ་ཚབ་བྱམས་པ་མགོན་པོ་གྲུབ་པ་རེད་ཟེར། གྲུབ་ས་གི་གནས་ད་རི་བོ་བྱ་རྐང་ཟེར་དེ་འདི་རེད་ཟེར། འོ་དེ་འདྲས་གསུང་གི་འདུག་དེ་གནས་དེ་དཔེ་མི་སྲིད་ངོ་མཚར་ཆེན་པོ་རེད་ཤག་ད་ཡ་གི་རྩེ་ནས་མཆོད་རྟེན་འདྲ་དང་ད་དེ་འདྲས་མང་པོ་བྱས་འདུག་ད་ས་འདི་བ་ཡི་རེ་དར་ལྕོག་བཙུགས་འདུག་བ་ཟེར་བྱས། ད་དེ་ནས་དེ་འོད་སྲུང་ཆེན་པོ་གི་ད་དེ་སྐུ་གདུང་མཆོད་རྟེན་མཚོན་བྱེད་འདྲ་བོ་ཡིན་ས་རེད། ད་དངོས་གནས་སྐུ་གདུང་ད་དེ་ཡིན་གྱི་མ་རེད་བ། ཡིན་ན་དེ་མཆོད་རྟེན་འདྲ་བོ་བྱས། འོད་སྲུང་གི་སྐུ་བྱས། འོ་དེ་འདྲའི་ཅིག་བྱས་ནས་དེ་མཚོན་བྱེད་འདྲ་བོ་བཞེངས་པ་ཡིན་ས་རེད། ད་རི་བོ་བྱ་རྐང་དེ་མ་གི་འོག་རྩ་བ་ནས་ཡ་གི་ད་འདི་རྩེ་བར་དུ་སྐས་འཛེག་བཟོས་འདུག་རྡོ་སྐས། འོ་རྡོ་སྐས་སྐས་འཛེག་དེ་ཚོ་ཆ་ཚང་བཟོ་མཁན་དང་། འོད་སྲུང་ཆེན་པོའི་ཅིག་སྐུ་གདུང་མཆོད་རྟེན་བཟོ་འདྲ་བོ་ཅིག་ད་དེ་བཞུགས་འདུག་འོ་ད་དེ་བཞེངས་མཁན་དང་། དེ་ནས་ཡ་གི་རིའི་རྩེ་ནས་དེ་ནས་མཆོད་རྟེན་ཅིག་བཞེངས་ཡོད་རེད། འོ་དེ་ཚོ་ཆ་ཚང་བཞེངས་མཁན་དེ་ལ་དྭགས་ཀྱི་སྐུ་ཞབས་ཨ་ནན་ད་ཟེར་ཞིག་ད་ཁོང་གིས་བཞེངས་པ་ཡིན་ཟེར་གྱི་འདུག་དེ་ནས་ཁོང་ལ་རྒྱབ་སྐྱོར་དང་དེ་འགྲོ་སོང་འདྲ་བོ་རོགས་རམ་གནང་མཁན་དེ་ཏའེ་ཝན་གྱི་དེ་ནས་ཨ་ནེ་བཙུན་མ་དེ་ནས་ཤི་ཡིན་ཟེར་ཞིག་ད་ཁོང་གིས་འགྲོ་སོང་དང་དེ་འདྲའི་རོགས་རམ་གནང་པ་རེད་ཟེར་འདྲ་བྲིས་འདུག་ད་དེ་ཕ་གི་ནས་ངོས་ནས་བྲིས་བཞག་འདུག་ཐོག་ལ། དེ་ཡིན་དུས་ད་གནས་སྐོར་ལ་ཕེབས་མཁན་ཚོས་ལ་དྭགས་ཀྱི་དགེ་སློང་ཨ་ནན་ད་ཟེར་དེ་ཁོང་གི་བཀའ་དྲིན་དྲན་དགོས་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཨོ་དེ་མ་གཏོགས་གནའ་སྔ་མོ་དུས་རབས་7པ་ཙམ་གྱི་ནང་ལ་དེ་ནས་ཐང་སན་བླ་མ་རྒྱ་ནག་ནས་ཚུར་འདི་ཕེབས་རེད་བ། དེ་ནས་གསུམ་པ་བཙུན་པ་ཞོན་ཙང་། ཞོན་ཙང་འདིར་ཕེབས་དུས་སྐབས་སུ་ད་རི་བོ་བྱ་རྐང་རྩེ་འགྲོ་ཡ་ཟེར་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ཟེར། གཅན་གཟན་ཞེད་སྣང་ཚ་བོ་མང་པོ་ལམ་ཁ་ཡག་པོ་མེད། དེ་ཡིན་དུས་སྐབས་སུ་དེ་ནས་ཐང་སན་བླ་མ་ཁོང་རང་གིས་ད་ལུང་པ་འདིའི་རྒྱལ་པོ་ལ་རེ་བ་ཞུས་བྱས་ནས་ད་མཚོན་ཆ་འདྲ་བོ་ཡོད་མཁན་དེ་འདྲ་དམག་མི་འདྲ་བོ་མི་300་ཙམ་ཞིག་མཉམ་དུ་བཏང་སོང་། དེ་འདྲ་བྱས་ནས་ཕེབས་པ་ཡིན་གསུངས་ཤག་དེ་ནས་ཁོང་དང་མཉམ་དུ་མི་1000་ཙམ་ཞིག་ད་འདི་རྩེར་ཕེབས་པ་ཡིན་གསུངས་འདུག་ད་སྔོན་མ་ཉན་ཐོས་ཆེན་པོ་འོད་སྲུང་སྐུ་གཤེགས་པའི་རྗེས་ལ་རེད་བ། དེ་ནས་རྒྱལ་པོ་མ་སྐྱེས་དགྲ་ཡིས་ད་ཁོང་རང་གི་སྐུ་གདུང་མཆོད་རྟེན་མཚོན་བྱེད་དུ་ད་འདིའི་སྒང་མཆོད་རྟེན་ཅིག་བཞེངས་པ་རེད་ཟེར་གྱི་ཡོད་རེད་བ། ད་ཁོང་རང་སྐུ་གདུང་དངོས་སུ་ད་བཞུགས་ཡོད་མ་རེད། ཡིན་ན་ཡང་ད་དེ་གི་མཚོན་བྱེད་དུ་མཆོད་རྟེན་ཅིག་བཞེངས་པའི་ལོ་རྒྱུས་ཡོད་རེད་བ། འོ་ད་དེ་ཡང་ཕལ་ཆེར་འདིའི་གཡས་གཡོན་དེ་བ་ལ་ཡོད་ཡིན་ས་རེད། ཡིན་ན་ཡང་ད་དེའི་མཆོད་རྟེན་ད་དེ་གི་མ་རེད་བ། ཡ་ད་ད་ལྟ་འདིའི་མཆོད་རྟེན་དེ་ལ་དྭགས་ཀྱི་སྐུ་ཞབས་ཨ་ནན་ད་ད་ཁོང་གིས་བཞེངས་བཞག་རྒྱུ་དེ་རེད། ཕལ་ཆེར་སྤྱི་ལོ་2006-7་དེ་འདྲ་བཞེངས་པ་ཡིན་ས་རེད། ཨོ་ཡ་ད་རི་བོ་བྱ་རྐང་རྩེ་སླེབས་སོང་། རི་བོ་བྱ་རྐང་རྩེ་རེད། ད་རི་བོ་བྱ་རྐང་རྩེ་ཐིག་འགྲོ་འདུག་ད་དེ་རིང་ཁོང་གི་པ་དང་ངོ་མ་ནི་ད་དུང་འདྲ་ཞིག་བྱས་བྱས་འདུག་མི་དང་ལ་ཚེ་ལ་བྱ་དང་རི་བོ་རང་ང་ར་གི་ཇོ་ཡ། ཡིན་ན་ཡང་ད་ཅིག་དུས་བབ་བབ་པ་ཞིག་མ་ཁོང་ལོ་དེ་འདུག་ཆེ། འདི་ཆབ་ཆེན་འདུག་ད་རིའི་རྩེ་ག་ནས་ཆབ་ཆེན་འདུག་ད་ཅན་ཞིག་ཤང་འདུག་ད་སྔོན་མ་ཡིན་དུས་རྒྱལ་པོ་མ་སྐྱེས་གར་ས་རྒྱལ་པོ་མ་སྐྱེས་དགྲ་ཁོང་གིས་འདི་རྩེ་ཆབ་ཆེན་བཞག་རེད། ད་བྱས་ལ་ད་ད་ལྟ་ཤང་ད་ད་ལྟ་འདི་ཡ་བྱས་ལ་ད་འདི་ད་ཁོང་ཚོ་ཤང་རེད། ཨོ་ད་ངོ་མཚར་ཆེན་པོ་འདུག་བྱིན་རླབས་ཆེན་པོ་འདུག་སྐྱིད་པོ་བྱུང་བྱུང་ད། གནས་སྐོར་གནས་མཇལ་མང་པོ་འདུག་མཆེད་གྲོགས་མང་པོ་འདུག་ད་སྐྱིད་པོ་བྱུང་ཆེ། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་ཕར་ལ་ཕེབས་ད། ཨོ་ཀ། ཨོ་ཀ་མོ་ད་ཚར་ཚར་ལ་འདུག་བ། ཨ་ལོ་ད་ཤོང་ཡོད་ཀྱང་འདི་ནི་མ་རེད་ཨ་ར་ར་ར། ཨོ་ད། ཨོ་ག་ན་ཤེ། ཟེར་ཟིན་དེ་རང་ཡིན་ན། འདི་མི་ཟིན་གྱི་གྲས་མི་འདྲ། ཆོས་ཀྱི་བུ་ལྷའི་མི་ཟིན་གྱི་གྲས་མི་འདྲ། གཅིག་ནས་འགྲོ་རྒྱུ་མི་འདུག་ནའོ། དེ་ཅག་ཤིང་ཤུགས་འདུག་ག་མི་འདུག་ཟུར་ཚུགས་ཏེ་མ་དེ་འོང་གི་མི་འདུག་ད་དེ་གྲོད་ཁོག་ཆེན་པོ་དེ་དཀའ་ལས་འདུག་ཡ། གྲོད་ཁོག་ཆེན་པོ་དེ་མྱོང་གི་དེ་ད། གསུམ། རྒྱ་མེད་དེ།